ཨ་རི་གི་སྲིད་འཛིན་ཟེར་མི་འདྲ། ད་དེ་ཚོ་ཆེ་ཤོས་སྙན་ཤོས་འདྲ་ཤོད་ཤོད་ཅིག་ཁོ་དེ་ལོ་ལ་དུས་ཆེན་པོ་སོ་ལྟ་བཟོ་འདི་དུས་ས་སྟོན་རྒྱུ་གོང་དུ་བྱས་ནས་ཆེ་ཁག་འདྲ་བོ་རེད་དེ། དེ་ལྟ་བུའི་གི་དེ་ནི་མི་སྣ་སུ་དང་སུ་ཡིན་ན་ད་ལྟ་ལོ་རྒྱུས་ཙམ་རེད། དེ་ཡང་ཕུགས་གཏུགས་ན་མི་རྟག་པ་འདིའི་རང་བཞིན་ལས་མ་འདས་པ་རེད། ང་རང་ཚོའི་ཁ་ནང་དུ་བཀོད་ནས་འཆི་བ་མི་རྟག་པ་ཞེས་པའི་རྡོ་རྗེའི་ཚིག་རྐང་འདི་ཚོ་ལ་བློ་ཁར་ངེས་པར་དུ་ཞུགས་ཐུབ་དགོས་པ་ཡིན་དུས། དེ་ལྟ་ན་ང་ཚོས་འཆི་བ་ལ་མི་སྐྲག་པའི་སྲོག་ཤིང་ཞིག་ཕལ་ཆེར་མི་སྲིད་པ་ཡིན་དུས། ད་སྐྲག་དགོས་པའི་རྒྱུ་མཚན་ཕུགས་གཏུགས་སོང་ན་འགྲེལ་བཤད་ངོ་མ་འདྲ་སྟེ། གཞན་དོན་འདྲ་བོ་དེ་དམ་པའི་ཆོས་རྣལ་མ་ཞིག་ཕལ་ཆེར་འགྲུབ་མེད་པའི་རྒྱུ་མཚན་ཡིན་གྱི་མ་རེད་ཡིན་ཀྱང་། དེས་ན་ང་ཚོས་འཆི་ཁར་སྐྲག་མི་དགོས་པའི་ཐབས་དེ་འཁོར་བ་ལ་ངེས་འབྱུང་དྲག་པོས་རྒྱུ་བྱས་ནས་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཞིག་མ་གཏོགས། ད་དེ་ལས་གཞན་དུ་ཅིག་མི་འཇིག་རྟེན་ན་ཆེ་བའི་ཚངས་པ་བརྒྱ་བྱིན་དེ་ཚོ་གིས་ཀྱང་མི་རྙེད་པ་ཤེས་སླ་མོ་རེད། དེས་ན། ད་ང་རང་ཚོ་གི་ད་ལྟ་ཟས་གོས་ཕུན་སུམ་ཚོགས་པ་ཞིག་ལོངས་སྤྱོད་པའི་དུས་ལྟ་བུ་ཞིག་ལ་མཚོན་ན་ཡང་། ད་ལྟ་ང་རང་ཚོ་གི་ཅུང་ཟད་ཅིག་ཟབ་ཅིག་གི་བདེ་བ་འདྲ་སྐྱིད་པོ་འདུག་དྲན་བསྡད་ན་ཡང་། ད་དཔེར་ན་སང་ཉིན་མི་འཆི་བའི་གི་དེ་ནས་གདེང་ཟེར་མི་འདྲ་སུ་ལ་ཕལ་ཆེར་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་འཆི་བའི་ཚེ་ན་ངན་སོང་གི་སྡུག་བསྔལ་མྱོང་བའི་གི་རྒྱུ། ཚེ་འདི་དང་སྐྱེ་བ་སྔ་མ་རྣམས་སུ་མི་དགེ་བ་བཅུ་ལ་སོགས་པའི་གི་དེ་ནི་སྡིག་པའི་ལས་ཇི་ལྟར་བསྒྲུབས། དེ་བཞིན་དུ་བཅས་པའི་ཁ་ན་མ་ཐོ་བ་དབང་དུ་བྱས་པས་སོ་སྡོམ་བྱང་སྡོམ་སྔགས་སྡོམ་སོགས་དང་འགལ་བའི་གི་ལས་ག་ཚོད་བསགས་ཡོད། དེ་ནི་ད་དེ་ལས་ལྡོག་པའི་གི་དེ་ནི་ཞེན་པ་བཞི་དང་བྲལ་བའི་ཆོས་ག་ཚོད་བསྒྲུབས་ཡོད། ད་ང་ཚོས་སང་ཉིན་བར་དོ་ལ་འཁྱམས་ནས། སུ་ཡི་གྲིབ་མ་ཙམ་རེ་ལོངས་སྤྱོད་ནས་གྲིབ་མ་ཙམ་རེ། གྲིབ་ཙམ་རེ་ལོངས་སྤྱོད་རྒྱུ་ལོན་སོང་ན་གོ་སྐབས་བཟང་པོ་ཅིག་འཕྲད་དེ་ཟེར་ནས་མགོ་བོ་བདུད་དང་འཁོར་ནས་ཅིག་འཁོར་དུ་ཡོད་ན་དེ་ཅི་འདྲ་འདྲ་ཡོད་ས་རེད། དེ་འདྲ་འདྲ་ཅིག་ཕར་སྒང་ནས་ཟེར་གི་མ་ཡིན་བསམ་བློ་ཅིག་གཏོང་རྒྱུ་རེ་ལྟ་གི་ལ་ཡིན་ས་རེད། དེ་ནས་ཞག་བདུན་ཙམ་ལས་ཚ་དམྱལ་ལྟ་བུ་ཞིག་ལ་སྐྱེས་ནས་ཁྲོ་ཆུ་ཁོལ་མ་ལྟ་བུ་ཞིག་གི་ནང་དུ་ལ་ལྷུང་སོང་ན་དེའི་སྡུག་བསྔལ་ལྟ་བུ་དེ་ཉིད་ལོངས་སྤྱོད་དགོས་ཐུག་ན་ཅི་འདྲ་འདྲ་ཡོད་ས་རེད། ད་དེའི་རིགས་བསྒྲེས་ནས་ཚ་དམྱལ་གྲང་དམྱལ་ཉི་ཚེ་ཉེ་འཁོར་དམྱལ་ཁམས་18་ངན་སོང་། གནས་རིས་གཞན་པ་ཡི་དྭགས། བཀྲེས་སྐོམ་གྱི་སྡུག་བསྔལ་དུད་འགྲོ་སློང་མོ་ཀོ་ཤོར་གྱི་སྡུག་བསྔལ་ལྷ། དེ་ནས་འཆི་འཕོ་ལྟུང་གི་སྡུག་བསྔལ་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་མི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ། སོ་སོའི་ངོ་བོ་ལ་ང་ཚོས་སྔོན་འགྲོ་སོགས་ཀྱི་གནས་སྐབས་སུ་བཤད་པ་ནང་བཞིན་གོང་དུ་བྱས་ནས་སྣང་སོགས་ཀྱི་གནས་སྐབས་སུ་མང་པོ་ཡོད་པ། དེ་ནང་བཞིན་གོང་དུ་བྱས་ནས་སོ་སོའི་ངོ་བོ་ལ་བསམ་བློ་གཏོང་ཚེ་ཚད་ལ་བསམ་བློ་གཏོང་། བསམ་བློ་གཏོང་ནས་ང་ཚོས་སྐྲག་འོང་སྲིད་མི་འགི་འཇིགས་པར་བྱས་ན་ད་དེ་འདྲའི་ལས་དེ་དངོས་སུ་མྱོང་སོང་ན་ཅི་འདྲ་འདྲ་ཅིག་ཡོད་ན་དྲན་ནས་ཚུར་སྒམ་ཟེར་གི་མ་ཡིན་ཚོད་དཔག་རེ་བཟོ་ནས། ཅིག་ཁོ་རང་ང་དེ་འདྲ་ཅིག་ཡིན་ན་དྲན་ནས། རྒྱུས་ལོན་རེ་ད་མདོ་ཚུལ་བསྡུས་ན་བྱེད་དགོས་ས་ཡོད་མི་འདྲ་རེད། ད་སང་ཉིན་མི་འཆི་བའི་རྒྱུ་མཚན་དེ་ང་ཚོས་ཕལ་ཆེར་བསམ་བློ་གཏོང་ན་རྟོག་གེ་བ་ཅིག་ཡིན་དུས། མ་ངེས་པའི་གཏན་ཚིགས་ཤིག་ལ་བརྒྱ་ཆ་100་མགོ་འཁོར་དུ་ཡོད་རེད། ད་ཅིག་ཤ་རེ་གཞོན་ནུ་ཡིན་པའི་ཕྱིར་ནད་ཀྱིས་མནར་མེད་པའི་ཕྱིར། དེ་ནས་ཟས་གོས་ཕུན་སུམ་ཚོགས་པར་ཡོད་པའི་ཕྱིར་ཚན་རིག་ཡར་རྒྱས་སོང་ནས་སྨན་ཁང་ཆེན་པོ་དང་སྨན་པ་སྐད་གྲགས་ཡོད་པའི་ཕྱིར་ཞེས་བྱ་བ་དངོས་སུ་ཤ་རེ་ཅིག་བཀོད་མ་བསྡད་ན་ཡང་། ད་གཞན་དོན་གར་གྱི་རྟགས་ཡང་དག་ཟེར་མི་འདྲ་དུ་ཅིག་བཀོད་མ་བསྡད་ན་ཡང་། རང་དོན་ཟེར་མི་འདྲ་དུ་ད་གང་ལྟར་དངོས་ཤུགས་རྗེས་སུ་ཅི་རིགས་པའི་ཚུལ་གྱི་སྒོ་ནས་བྱུང་བ་འདི་འདྲ་འདྲ་ཅིག་མགོ་འཁོར་དུ་ཡོད་རེད། ཡིན་ན་ཡང་འཆི་རྐྱེན་ཧ་ཅང་མང་ལེ་རེད། དེ་ནས་དེ་རིང་ཁ་སང་མ་ཡི་མངལ་དུ་འཆི་བ་ཡང་ག་ཚོད་ཡོད། གཅིག་མ་བཅུ་མ་བརྒྱ་མ་སྟོང་མ་ཁྲི་མ་འབུམ་མ་ས་ཡ་མ་བྱེ་བ་མ། དེ་ནས་ད་ལྟ་རལ་གྲི་སྐྲ་གྲམ་ཧ་ལས་པོ་དགོས་དེ་ཡིན་ན་དེ་ནས་མང་པོ་རེད་ཁོ་རང་། བྱམས་པ་དང་བྱམས་པ་ཆེན་པོ་སྙིང་རྗེ་སྙིང་རྗེ་ཆེན་པོ། དགའ་བ་དགའ་བ་ཆེན་པོ་བཏང་སྙོམས་བཏང་སྙོམས་ཚད་མེད་ཆེན་པོ་གྲངས་གནས་60་པ་ཟེར་ཕལ་ཆེར་བགྲངས་ཟིན་ན་ཆོག་ས་རེད་ཟེར་མི་འདྲ་གི་བཟོ་ལྟ་བཟོ་ནས་དེ་འདྲ་འདྲ་ཆགས་བསྡད་ཡོད་རེད། མ་ཡི་མངལ་དུ་འཆི་བ་ཧ་ཅང་མང་པོ་ཡོད་ལེ། གཞོན་ནུ་ཡིན་པའི་ཕྱིར་གང་ན་གང་ན། དེ་བཞིན་དུ། ད་འབྱུང་བཞི་འཁྲུགས་པའི་རྐྱེན་གྱིས་དེ་རིང་ཁ་སང་ས་འགས་རྒྱུ་འདྲ། དེ་ལ་བརྟེན་ནས། གྱོང་གུད་ཉམས་གུད་ག་ཚོད་འགྲོ་སུ་ཡོད། ཆུ་ལོག་རྒྱུག་དེ་ནས་མེ་འབར། དེ་ནས་ད་ལྟ་མཚོ་ཕྱིར་ཟེར་མི་འདྲ། དེ་ནས་རླུང་གི་འཇིགས་པ་ཟེར་མི་འདྲ་ད་དེ་ཚོ་གི་ཧ་ལས་པོ་རེད་ཁོ་རང་། དེ་ནས་ང་རང་ཁོར་ཡུག་གི་ཉེ་འཁོར་དེ་རིང་ཁ་སང་དྲ་ཚིགས་འདྲ་ཉག་གི་ཉོག་གི་དེ་ཚོ་ནང་དུ་ལ་ལ། དེ་ནས་དེ་ཚོ་ཕལ་ཆེར། དེ་ནས་ཁོ་སྲིད་པོ་ན་རེད་ད་དེ་ཚོ་ཅིག་ཧ་མི་གོ་རྒྱུ་མེད་ལ་ཤི། དེ་བཞིན་དུ་དེང་གི་རྒྱ་གར་ཆེན་པོའི་ད་ཅིག་སྨན་ཁང་དང་ཚན་རིག་ཡར་རྒྱས་སོང་ནས་སྨན་པ་ཆེན་པོ་ཟེར་འདུག་མི་དེ་ཚོ་ཡང་བསམ་བློ་གཏོང་དུས། རྒྱ་གར་ཆེན་པོའི་རྒྱལ་པོ་དེ་ཚོ་ཡང་མི་འཆི་བ་སྡོད་ས་མི་རྙེད་པ་ཡིན་དུས། རྫུན་མི་མ་གཏོགས་ག་ཚོད་ཅིག་ལས་ཀྱི་ཡོད་ན་ཕལ་ཆེར་མི་མང་མང་པོ་ཅིག་ཚེ་སྲོག་འགྲོ་དགོས་དུས་སུ་ཡོད་ན་ཡང་ད་མི་དུས་དུ་ཟེར་ནས་ཁོ་ཚོ་སྤྲང་མོ་བཤད་བཤད་རེད་དེ། བརྒྱ་ཆ་100་ཅིག་བཏུས་རྒྱུ་ཡོད་ན་དོ་བཏུས་ལེ་རེད་དེ་དེ་མེད་འདུག་ལེ་ཁོ་རང་། དེས་ན་སྤྱིར་བཏང་འཆི་བ་མི་རྟག་པ་ཞེས་པའི་ཚིག་འདི་ལུང་རིགས་པ་མན་ངག་ཟེར་མི་འདྲ་ཅིག་དགོས་ས་མ་རེད་ལེ། ང་རང་ཚོ་གི་ དེ་ནས་སེམས་ནང་དུ་བསྡད་ནས་བསམ་བློ་རེ་གཏོང་རྒྱུ་མི་རུ་འདུས་ལེ་རེ་མ་གཏོགས་ཧ་མི་གོ་རྒྱུ་ཞིག་མ་རེད། དེས་ན་ང་ཚོའི་ལྷག་ཏུ་རབ་བྱུང་ཕོ་མོ་ཟེར་མི་འདྲ་འདི་སོགས་ཀྱིས་ཀྱང་དེ་ང་ཚོས་འདི་སོ་སྡོམ་བྱང་སྡོམ་སྔགས་སྡོམ་ཞུ་བ་སོགས་ཀྱི་གི་ཆོས་པ་ཡིན་ཟེར་ནས་ཁས་བླངས་པ་སོགས་ཀྱི་གི་འཇིག་རྟེན་སྒྲུབ་པའི་གི་འོས་འགན་ཆེན་པོའི་དུས་ཀྱི་མཛད་ནས། དེ་ནས་བསྟན་པ་བཤིག་རྒྱུ་ཇི་སྙེད་བྱས། ངོ་ཚ་མེད་པའི་སྐད་ཆ་མང་པོ་མང་པོ་ཅིག་བཤད། བསྟན་པ་རྣམ་དག་གང་ཡང་ཧ་མ་གོ། འཁོར་བ་ཐོག་མེད་ནས་ད་བར་དུ་དེ་ཡིན་ན་དེ་ནི་མགོ་འཁོར། ད་དུང་ཡང་འཇིག་རྟེན་ལ་མགོ་འཁོར་བའི་གི་དེ་ནི་ཐབས་སྟོན་པ་པོ་རང་རེ་ནང་ངོ་མ་བྱས་ན་སྟོན་པ་སངས་རྒྱས་ཀྱི་ང་ཡི་བསྟན་པ་ང་མི་ང་འདྲ་ཞིག་གིས་བཤིག་ཟེར་མི་འདྲ་དང་། ས་སྐྱ་པཎ་ཆེན་ཚང་གི་གཡོ་ཅན་བཟང་པོའི་ཚུལ་ཟིན་ནས་ཕྱི་ནས་དོན་ལ་བསླུ་བ་ཡོད་ཞེས་པའི་མཚན་གཞི་ཕལ་ཆེར་དེ་ཡིན་ན་དེ་ནི་ད་ལྟ་བགྲོ་གླེང་གཉིས་ཀ་ཆེ་ལེ་རེད་ཟེར་མི་རེད། ད་ང་དང་ང་ལྟ་བུ་ཡིན་ན། དེས་ན་དེ་སོགས་ལས་ལྡོག་ནས་ང་ཚོས་འདི་ད་བསམ་བློ་རེ་ངེས་པ་ཉིད་དུ་གཏོང་དགོས་པ་ཡིན་དུས་དེ་ལ་ལོ། འཇིག་རྟེན་ཆོས་བརྒྱད་སྙིང་པོ་ཏིལ་འབྲུ་ཙམ་ཞིག་མེད་པ། དཀྱིལ་འཁོར་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཧ་གོ་རྒྱུས་ལོན་བཟོ། དེ་ནས་ཁྱིམ་ནས་ཁྱིམ་མེད་པ་ང་ཚོས་རབ་ཏུ་བྱུང་བ་ཡིན་དུས་འཁོར་བ་ལ་ངེས་པར་འབྱུང་བའི་ཚུལ་གྱི་རྒྱན་གྱིས་སྤྲས། འདི་འདྲ་ཞིག་ཡོད་དུས། ད་ང་ཚོ་དེ་སྔོན་མཐོ་སྲིད་པའི་རྩེ་མོ་ནས་མར་ན་རག་དམྱལ་བའི་བར་དུ་ལ་མ་འགྲོ་མ་བསྡད་ས་ཕལ་ཆེར་མེད་པ་ཡིན་དུས། དེ་ནས་ངོ་མ་བྱས་ན་གནས་སྐབས་ཀྱི་ཁོ་རང་བྱིས་པ་ནང་གི་རྩེད་མོ་རྩེ་བསྡད་ཟིན་འདྲ་ཅིག་དེ་ནས་ད་ལྟ་དགའ་སྐྱོ་ཆགས་སྡང་ཚོར་བ་ལ་བརྟེན་ནས་ཅིག་དགའ་དགའ་བྱེད་བསྡད་ཟིན་འདྲ་ངུ་ངུ་བྱེད་བསྡད་ཟིན་འདྲ་རེད་མ་གཏོགས། དོན་གྱི་དབང་དུ་བྱས་ན་ངེས་པར་དུ་ད་ཕམ་ཁ་འབའ་ཞིག་མ་གཏོགས་རྒྱལ་ཁ་དུས་ནམ་ཡང་ཐོབ་མ་མྱོང་བ་ལྟ་བུ། ལོངས་སྤྱོད་ཀྱི་དབང་དུ་བྱས་ན་རྣམ་ཐོས་སྲས་ཀྱི་བུ་ལ་འགྲན་ནུས་པའི་ལྷ་ཀླུ་སོགས་ཀྱི་དེ་ནས་གོ་ས་ཡང་ཕལ་ཆེར་མྱོང་མྱོང་པ་ལྟ་བུ་རེད་དེ། འོན་ཀྱང་ཕན་པ་མེད་པ་མ་ཟད་དེ་སོགས་ལ་ཆགས་ཞེན་རེ་དོགས། དེ་ནས་ཅིག་བག་ཆགས་ཤུགས་རྐྱེན་ཅིག་ཐེབས་འོང་དུས་གནོད་པ་འབའ་ཞིག་རེད། ད་ཐོབ་གོ་ས་སེམས་དུ་ཉིན་དུ་སོང་དབང་དུ་བྱས་ཟིན་ན། ཕལ་ཆེར་སྐབས་འགའ་ལ་འཁོར་ལོ་བཞི་བའི་རྒྱལ་པོ་ཡང་བྱས་ཡོད་ཤས་ཆེ། གཟུགས་ཀྱི་དབང་དུ་བྱས་ན་མཛེས་མ་ཡང་ལྷ་ལྟ་བུ་ཡང་བྱས་མྱོང་རྒྱུ་རེད། དེ་ནས་ཡང་སྐབས་འགའ་ལ་ཉམ་ཐག་པའི་དམྱལ་བའི་སེམས་ཅན་ཡང་ཕལ་ཆེར་བྱས་མྱོང་ཤས་ཆེ་ལེ། ཕལ་ཆེར་ཟེར་གྱི་མི་འདུག་བརྒྱ་ཆ་100་རེད། གོས་ཀྱི་དབང་དུ་བྱས་ན་ལྷ་ཡི་དར་ཟབ་ལྟ་བུའི་དོན་གྱོན་གྱི་འདྲ་འདུག་དེ་ཁྲོ་ཆུ་ཁོལ་མའི་ནང་དུ་ལོ་གྲངས་མང་པོ་བཙོ་བསྲེག་གི་སྡུག་བསྔལ་ཡང་མྱོང་མྱོང་པ་ཡིན་དུས། ལྷ་ཡི་ལུས་བླངས་ནས་བདུད་རྩི་འབའ་ཞིག་ལོངས་སྤྱོད་བསྡད་ཟིན་འདྲ། ཡང་སྐབས་འགའ་དམྱལ་བའི་སེམས་ཅན་བྱས་ནས་ཁྲོ་ཆུ་ཁོལ་མ་ལ་ལོ་གྲངས་མང་པོ་ལ་ཐོན་བསྡད་ཟིན་འདྲ། མདོར་ན་རིགས་དྲུག་པོ་གང་ལ་ཡང་བདེ་བའི་གོ་སྐབས་དེ་ནས་སྤུ་རྩེ་ཙམ་ཡང་མེད་པ། འགྲོ་ལྔ་དག་ལ་བདེ་བ་མེད། མི་གཙང་བ་ལ་དྲི་ཞིམ་མེད་ཟེར་ནས་འཕགས་མཆོག་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གོང་དུ་བྱས་ནས། རུས་པ་གི་སྤུ་དང་འདྲ་བའི་བདེ་བའི་གོ་སྐབས་མེད་པ་དམ་པ་གོང་མ་རྣམས་ཀྱིས་ང་ཚོ་ཆོས་པ་ཟེར་བ་དེ་ཤ་བ་བཙོན་དོང་དུ་བཅུག་པ་ལྟ་བུ་ཞིག་དགོས་ཞེས་བྱ་བ་སོགས་ཀྱི་སྒོ་ནས། ཨོ། དེ་ལྟ་བུའི་གི་དེ་ནི་གདམས་ངག་དེ་ཚོ་རང་གི་དྲན་དགོས་ཀྱི་འདྲ། དེ་ནི་ད་ལྟ་གཞན་ལ་ཡང་འདི་འདྲའི་ཀུན་སློང་འདྲ་བོ་དེ་སྤྱིར་བཏང་གོང་དུ་བྱས་ནས་བསམ་བློ་དུས་ནམ་ཡང་གཏོང་འདུག་དགོས་སུ་ཡོད་ལེ། དེ་འདྲ་ཡིན་དུས་དེ་ལ་ལ་རྫོགས་པའི་སངས་རྒྱས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པར་གསུངས་ཟེར་དེ་རེད། ད་བྱེ་བྲག་ཏུ་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་ཟེར། ད་འདི་ས་པཎ་ཚང་གི་དེ་ནས་ཤི་འཆི་བ་ལྟ་བུ་དེ་ལ་ཚེ་ཟད་པ་དང་ལས་ཟད་པ་བསོད་ནམས་ཟད་པ་བཤད་ཡོད། ཟད་པ་རྐྱང་པ་ཟད་པ་གསུམ། དེ་དག་གཉིས་གཉིས་ཟད་པ་གསུམ། ཐམས་ཅད་ཟད་པ་དེ་འདྲས་བཤད་ཡོད་རེད། ད་དེ་ལ་དཔེར་ན་ཚེ་ཟད་པ་ལྟ་བུ་ཡིན་ན། དེ་ནི་ཚེ་ཟད་པ་ཁོ་ན་ཡིན་ལ་ལས་དང་བསོད་ནམས་ཟད་མེད་ན། ད་དཔེར་ན་སྐུ་རིམ་གྲོ་གི་དབང་དུ་བྱས་ནས་ཁོ་བསླུ་ཐབས་ཅིག་ཡོད་རེད། རྣམ་རྒྱལ་སྟོང་མཆོད་འདྲ་དང་ངན་སོང་སྦྱོང་རྒྱུད་ཀྱི་དེ་ནི་ཚེ་བསྲིང་བའི་ཆོ་ག་འདྲ་དང་ཡོད་ལེ། དེ་སོགས་བྱས་ཟིན་ན་ཕལ་ཆེར་དེ་ནི་100%ལྡོག་ཐུབ་ལེ་རེད། དེ་ནས་ཡང་ཚེ་དང་བསོད་ནམས་གཉིས་ཟད་མེད་ན་ལས་འདྲ་ཟད་དེ་ཡོད་པ་ཡིན་ན། ཡང་དེ་ལས་ལྡོག་པའི་ཐབས་ལྟ་བུ་དེ་ལ་གསོད་པ་ངེས་པའི་གི་སྲོག་བླུ་བཟོ་རྒྱུ་འདྲ་དང་། འཆི་བ་ངེས་པའི་གི་དེ་ནི་ཚེ་སྲོག་བཅད་རྒྱུ། ད་དཔེར་ན་དེ་རིང་ཁ་སང་གི་དབྱར་གྱི་དུས་ལྟ་བུ་ཞིག་ལ་ང་ཚོའི་ས་འདི་ཚོ་ཨར་འདམ་གྱིས་ཁེངས་གི་ཡོད་པ་ཡིན་དུས། དེ་ནི་ཁོ་ཉི་མ་གི་ཨར་འདམ་གྱིས་དྲོས་སྟེང་ནས་མི་ཉི་མ་དྲོས། དེའི་གི་ཐོག་ཐང་ལ་ད་འབུ་སྲིན་སྲོག་ཆགས་ཕྲ་མོ་མང་པོ་ཅིག་འཁོར། དེ་ནས་དེ་ཚོ་ལ་སྐར་མ་ལྔ་དྲུག་དྲུག་བདུན་བདུན་བརྒྱད་ཅིག་ལྷག་སོང་ན། མི་གི་གཟི་ལས་འདྲ་འཕྲུལ་ཆས་འདི་ཚོ་གི། དེ་ནས་ད་ལྟ་འདི། སྐྱེ་ནས་བསད་ལས་འདྲ། ཡང་ན་དེ་ལྟ་མ་ཡིན་ན་ཡང་། འོར་དུ། དེ་ནས་ཁོར་རྡོ་ཁོར་ཚ་ཞིག་རེད་འགྲོ་ཅིག་སྟེང་གི་ཉི་མ་གི་ཚ་ཞིག་དེ་ཚོ་ཕར་ཤི་འགྲོ་ཅིག་རྣམ་པ་འདྲ་ཡོང་དུས་དེ་ལྟ་བུའི་སྲོག་ཆགས་འབུ་སྲིན་ཕྲ་མོ་ཞིག་ཚུར་བླངས་ནས། དེ་ནས་ད་ལྟ་འདི་བསིལ་གྲིབ་ཅན་གྱི་རྩྭ་ལོ་ལྡུམ་བུ་ཅིག་སྟེ་ཕར་འཕངས་བཞག་ན་ཡང་ད་ཅི་སྲོག་བླུ་དེ་བསད་ནས་དྲ་ཐོག་བཞག་རྒྱུ་འདྲ་དང་སྐད་གྲགས་འདྲ་དང་ཤ་རེ་ཅི་ཡོད་ཀྱི་མ་རེད་ལས་ཏེ། འོན་ཀྱང་དེ་ཡིན་ན་དེ་ནི་འཆི་བ་ངེས་པའི་ཚེ་བཅད་འགྲོ་དུས་ཧ་ཅང་ཕན་ཐོགས་ཆེན་པོ་ཡོད་དུས་དེ་ལ་མ་མཐའ་ལ་ཡང་དེ་འདྲ་ཡིན་དུས། དེ་ནི་དེ་སོགས་སྐོར་དེ་རེད། ཡང་ཚེ་ཟད་པ་དང་ལས་ཟད་པར་དེ་ནི་མེད། བསོད་ནམས་ཟད་པ་ནི་རེད་དེ་ཡོད་ན་ད་བླ་མ་དཀོན་མཆོག་ལ་ དེ་ནས་ད་ལྟ་འདི་མཆོད་པ་འདྲ། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་དེ་ཚོ་ལ། གསུང་རབ་འབུམ་ཡིན་རྒྱས་འབྲིང་བསྡུས་ཟེར་མི་འདྲ་དེ་ཚོ་ཀློག་རྒྱུ་འདྲ། དེ་ནས་དགེ་འདུན་ལ་རང་གི་ནུས་པ་གང་ཡོད་ཀྱི་ཐོག་ནས། དེ་ནས་ད་ཟས་ཡིག་གི་རྫུན་སྒྲུང་རྒྱུ་མེད་ན་ཡང་བསྙེན་བཀུར་འབུལ་རྒྱུ་འདྲ་དང་། དེ་ནས་འདི་འབྱུང་པོ་གི་སྐོར་དེ་ཚོ་ལ་གཏོར་མ་གཏོང་རྒྱུ་འདྲ། སུ། དེ་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཚང་མཛད་ཡོད་ཟིག་གི། དེ་ནས་གཏོར་མ་བརྒྱ་རྩ་ཟེར་མི་འདྲ་དེ་ཚོ་ཧ་ཅང་ཁོ་རང་ལན་ཆགས་ཕོ་མོ་བདག་པོ་བདག་མོ་དེ་ཚོ་ལ་ཕར་ལན་ཆགས་དང་བུ་ལོན་སོད་པར་བྱེད་པའི་ཐབས་ཐུན་མོང་མ་ཡིན་པ་ཡིན་དུས་ཧ་ཅང་ཕན་ཐོགས་ཆེན་པོ་ཡོད་དུས་གཏོར་མ་གཏོང་རྒྱུ་འདྲ། ཆགས་ཞེན་གྱི་གཉེན་པོ་དེ་ཚོ་ལ་མདོར་ན་ཐམས་ཅད་ལ་ཕན་པའི་གི་དེ་ནས་བྱིན་རླབས་བྱས་ཟིན་ན། དེ་ནས་ཚེ་དང་ལུས་དང་བསོད་ནམས་དེ་ཚོ་ཟད་པར་གཅིག་དང་གཉིས་རེ་ཚ་ཟད་དུ་ཡོད་ན་འགལ་རྐྱེན་དེ་ཚོ་ཟློག་པའི་ཐབས་དེ་100%ཡོད་རེད། འོ་དེ་རེད། ད་ཚེ་དང་ལུས་དང་བསོད་ནམས་འཕེན་པ་གསུམ་ཀ་ཟད་དུ་ཡོད་པ་ཡིན་ན། དེ་ནས་འཆི་བ་ལ་སོགས་པའི་ཐབས་མེད་ལ་ཤི། སངས་རྒྱས་སྨན་ལ་བྱོན། སྨན་ཨ་རུ་ར་དང་སྐྱུ་རུ་ར་སྤྲད། སངས་རྒྱས་ཤཱཀྱ་ཐུབ་པའི་འཁོར་དགྲ་བཅོམ་500ནང་གི་ཁྲིད་ནས་ཡུམ་རྒྱས་འབྲིང་བསྡུས་སུ་འདོན་བསྡད་ཟིན་འདྲ། གུ་རུ་རིན་པོ་ཆེ་བྱོན་ནས་ལྟོ་སྐྱ་སོགས་དེ་ཚོ་ཅི་རོགས་འདྲེ་མོ་བཟའ་འདུས་སྐོར་འདྲ་འདོན་ཅི་ཞིག་བྱ་བསྡད་ན་ཡང་ཕལ་ཆེར་ཟློག་ཐབས་མེད་ལ་ཤི། དེ་འདྲ་ཡིན་དུས་དཔེར་ན་མེས་མནར་བའི་དུ་བ་ཟེར་མི་འདྲ་དང་འབག་ཅི་ཟེར་བའི་འཛིན་པའི་ཡིན་འདི་རེད། དེ་ཡང་རྒྱུ་ཁོ་རང་ནང་ལ་ཡང་ལས་རྒྱུན་ཟས་དང་རྐྱེན་དག་གིས་གསང་བའི་ཡན་ལག་ཉམས་པ་ཞེས་བྱ་བ་སོགས་ཀྱི་སྒོ་ནས་འོ་དེ་འདྲས་རེད། འཛམ་བུ་གླིང་པའི་ཚེ་ལ་ངེས་པ་ཡོད་མ་རེད། ཁྱད་པར་དུ་ཁྱེད་རང་གི་ཚེ་དང་ལུས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀར་ཟད་པས། སྟོབས་ཀྱིས་ཚེ་ཡི་དུས་བྱས། ད་འདི་སྤྱིར་བཏང་གོང་དུ་བྱས་ནས་བཤད་ལེ་རེད་དེ། ཤི་ཚེ་ཡོངས་སུ་རྫོགས་པ་གསུམ་ཀ་ཟད་ཟེར་ངེས་པར་དུ་ཅི་ཡོད་མ་རེད་དེ། ད་དེ་ཡིན་པའི་དབང་དུ་འདྲ་བྱས་ནས་འདི་ལ་ངོ་སྤྲོད་འོས་སུ་ལེ་རེད། འོ་ད་དེ་ཞིག་ད་འཆི་བ་ལ་སྤྱིར་བཏང་འདི་བར་དོ་བཤད་ཡོང་དུས་འཆི་ཚེ་ལ་བར་དོ་འཁྱམས་འགྲོ་བའི་ཁྱབ་པ་ཡོད་ཨེ་རེད་ཟེར་ཡོང་དུས་དེ་ཕལ་ཆེར་ཡོད་ས་མ་རེད། དེ་བཤད་སོང་ན་ད་ལྟ་སྲིད་པ་བར་དོ་ན་ཡོད་པ་ཤས་ཆེ་བ་ཡིན། དེའང་འཆི་སྲིད་དང་སྐྱེ་སྲིད་གཉིས་ཀྱི་བར་དུ་བྱུང་བའི་བར་སྲིད་ཅེས་བྱ་བ་ཡིན་ལ། ད་རྩ་བ་རང་གི་ནང་ལ་དེ་བྱུང་བ་རེད། དེ་འདྲ་ཡིན་དུས། དེས་ན་ང་ཚོས་འདི་ད་ལྟ་སྲིད་པ་བར་དོ་ན་ཡོད་པ་ཤས་ཆེ་བ་ཡིན་ཟེར་ཡོང་དུས། ད་འཆི་སྲིད་དང་སྐྱེ་སྲིད་གཉིས་ཀྱི་བར་དུ་བྱུང་བའི་བར་སྲིད། ད་འདྲ་ཟེར་ལེ་རེད་ག་ལེ། ཁྱོད་རང་ད་ལྟ་ཚེ་འདས་ཚེ་ལྡན་ག་འདྲ་ཡིན་ན་མ་རེད་གོ། འདས་པ་འདས་མ་ག་རེ་ཡིན་ན། ད་ལྟ་ཁྱོད་རང་ཕལ་ཆེར་སྲིད་པ་བར་དོ་ན་བར་དོའི་གནས་རིས་ག་རེ་ཡིན་ན་ཅིག་ནང་ལ་ཡོད་ཤས་ཆེ་བ་རེད། ད་དེ་ནས་ཁྱད་མཐའ་དུ་ཅི་ཡོད་མ་རེད་དེ། སྤྱིར་བཏང་བར་དོ་ཟེར་ནས་མི་འདི་ལ་ང་ཚོས་འདི་གཞུང་དེ་ཚོ་གི་ནང་ལ་གང་ལ་པ་གོང་མ་རྣམས་ཀྱིས་འདི་རྒྱུད་སྡེ་འོག་མ་ལྟར་དུ་བཟོ་ནས་བཤད་སོང་ན། རྨི་ལམ་བར་དོ་ཟེར་མི་འདྲ། སྐྱེ་འཆི་བར་དོ་ཟེར་མི་འདྲ། སྲིད་པ་བར་དོ་གསུམ་རེ་བཤད། ད་ཆོས་ཉིད་བར་དོ་དེ་ཟེར་ནས་ཡང་རྙིང་མ་གི་གཞུང་སྐོར་དེ་ཚོ་ནང་ལ་མཐོང་གྲོལ་ཆེན་པོ་སོགས་ཀྱི་གནས་སྐབས་སུ་ཡང་མཐོ་ས་བླ་མེད་ལྟར་དུ་བཞག་རེད་དེ། འདི་ལ་མི་བཤད། འདི་རྨི་ལམ་བར་དོ་ཟེར་ཡོང་དུས་དཔེར་ན་གཉིད་ཀྱི་གནས་སྐབས་སུ་ཉམས་སུ་མྱོང་བའི་རྨི་ལམ། དེ་ནས་དེ་ཚོ་འདྲ་ཅིག་ཐོག་ནས་བཤད། སྐྱེ་འཆི་བར་དོ་ཟེར་འདུག་ཀྱི་དེ། ད་སྐྱེ་སྲིད་དང་འཆི་སྲིད་གཉིས་ལས། དེ་ནས་སྐྱེ་སྲིད་ཟེར་འདུག་མི་དེ། དེ་མངལ་སྐྱེས་དྲོད་གཤེར་རྫུས་སྐྱེས་སྒོང་སྐྱེས་སྐྱེ་གནས་བཞི་པོ་གང་རུང་དུ་སྐྱེ་བ་ལེན་པའི་འགོ་བརྩམས་པ་ནས་བཟུང་སྟེ། སྐྱེས་པའི་ལུས་དེ་ཉིད་འཆི་བ་ལ་མངོན་དུ་ཕྱོགས་པའི་གི་དེ་ནས་བར་དེ་ལ། དེ་ནས་ད་ལྟ་སྐྱེ་སྲིད་ཟེར། ད་ང་ཚོ་སྐྱེ་སྲིད་རེད་དེ་གི་ལེ། འོ་དེ་རེད། འདི་ཐ་སྙད་དེ་འདྲའི་བཏགས་འགྲོ་སུ་ཡོད་རེད། འཆི་སྲིད་ཟེར་འདི་གི་དེ་ཚེ་སྔ་མའི་གི་དེ་ནས་ལུས་རྟེན་དེ་ཕར་བོར་ནས་དོར་ནས། ཕྱི་མའི་ལུས་རྟེན་དེ་མ་རྙེད་པའི་བར་གྱི་སེམས་ཅན་ལྟ་བུ་དེ་ལ་བར་དོ་ཟེར། འཆི་སྲིད། དེ་ནས་སྲིད་པ་བར་དོ་ཟེར་འདི་གི་ད་འདི་སྐབས་སུ་བབ་པ་ང་ཚོའི་བཤད་གཞི་གཙོ་བོ་ཡིན་དུས་དེ་ལ་ལོ། དེ་ནས་ད་ལྟ་རིམ་པ་བཞིན་དུ་འོག་ཏུ་ཟེར་མི་འདྲ་ད་འདི་ལས་མི་བཤད་རྒྱུ་ཡིན། དེ་འདྲ་ཡིན་དུས་ད་ལ་ལོ། དེ་རེད། ད་མདོ་ཚུལ་བསྡུས་ན། དེ་འདྲ་ཡིན་དུས་སྲིད་པ་བར་དོ་ཟེར་འདི་གི་དེ་འདི་བཤད་གཞི་གཙོ་བོ་ཡིན་ཞེས་བྱ་བ་སོགས་ཀྱི་སྒོ་ནས་དེ་ལ་ལོ། ད་དེ་འདི་ལ་ལོ་དེ་ནས་བཤད་རྒྱུ་ཡིན། དེ་རེད། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི།